ཨ་མ་ལགས། ངས་ངུ་ངག་གི་དབྱངས་རྟ་དང་པོ་བསྒྲགས་པ་ནས། ངའི་ཚེ་སྲོག་གི་མར་མེ་ཐོག་མར་སྒྲོན་པ་ནས། ང་ནི་ཁྱེད་ཀྱི་སྙིང་གཅུང་དམར་པོའི་དྲོད་ཐིགས་ཡིན། ཁྱེད་ནི་ང་ཡི་ལུས་སེམས་གཉིས་ཀྱི་བདག་མོ་ཡིན། ངས་ཆེས་ཐོག་མར་འཇིག་རྟེན་འདིར་ངུ་དབྱངས་འཐེན་དུས། ང་ལ་སེམས་ཀྱི་དྲོད་ཁོལ་སྦྱིན་མཁན་དེ་ཁྱེད་ཡིན་ལ། ངས་ཆེས་ཐོག་མར་འཇིག་རྟེན་འདིར་མིག་ཟུང་ཕྱེ་དུས། ང་ལ་བརྩེ་བའི་འཛུམ་མདངས་གནང་མཁན་དེ་ཡང་ཁྱེད་ཡིན་ལགས། ཨ་མ་ལགས། ངའི་ལོ་ཟླའི་ཆུ་མིག་ཐོག་མར་བརྡོལ་བ་ནས། ངའི་ཅ་ཙེ་གོམ་ཙེ་དང་པོ་སྤོས་པ་ནས། ང་ནི་ཁྱེད་ཀྱི་རེ་བ་ཡི་རྒྱང་སྙེག་ཡིན་ལ། ཁྱེད་ནི་ང་ཡི་ཚེ་སྲོག་གི་ཉི་འོད་དང་རྣམ་ཤེས་ཀྱི་ཆར་ཟིམ་ཡིན་ལགས། ངས་ཆེས་ཐོག་མར་མི་ཡུལ་ལ་ཟས་སྐོམ་སློང་དུས། ང་རང་བྲང་གི་ནུ་ཞོས་གསོ་སྐྱོང་གནང་མཁན་དེ་ཁྱེད་ཡིན་ལ། ངས་ཆེས་ཐོག་མར་འཇིག་རྟེན་འདིའི་གོམ་སྒྲར་ཉན་དུས། ང་ལ་གཅེས་པའི་མིང་གི་ལྷོད་ཀྱིས་འབོད་མཁན་དེ་ཡང་ཁྱོད་ཡིན་ལགས། ཨ་མ་ལགས། ང་མིག་ཆུས་བརླན་པའི་ཉིན་མོ་རེ་རེ། ང་མུན་པར་སྐྲག་པའི་མཚན་མོ་རེ་རེ། ཁྱེད་ཀྱིས་ང་ལ་བརྩེ་བའི་ཕྱག་གིས་ཞབས་ཕྱི་གནང་མྱོང་། ཁྱེད་ཀྱིས་ང་ལ་བྱམས་པའི་ངག་གིས་ཡང་ཡང་བོས་མྱོང་། ངས་ཆེས་ཐོག་མར་ཨ་མ་ཞེས་ངག་གིས་ཕྱུང་བ་ནས། ང་རང་བྱམས་པའི་མིག་གིས་འཚོ་མཁན་དེ་ཁྱེད་ཡིན་ལ། ངས་ཆེས་ཐོག་མར་འོ་མ་ཞེས་སློང་མོ་བྱས་པ་ནས། ང་ལ་བརྩེ་བའི་སེམས་ཀྱིས་ཉན་མཁན་དེ་ཡང་ཁྱེད་ཡིན་ལགས། ཨ་མ་ལགས། ང་རྐང་རྗེན་དུ་འགྲོ་བའི་དགུན་ཁ་རེ་རེ། ང་དཔུང་རྒྱན་ལ་བཞད་པའི་དབྱར་ཁ་རེ་རེ། ང་ནི་ཁྱེད་ཀྱི་རྨི་ལམ་ནང་གི་འོད་ཀྱི་འཇའ་ཚོན་དེ་ཡིན། ཁྱེད་ནི་ང་ཡི་སེམས་པའི་ཁྲོད་ཀྱི་ལྷ་གཅིག་སྒྲོལ་མ་དེ་ཡིན། ངས་ཆེས་ཐོག་མར་སྤང་ལྗོངས་ཀྱི་མེ་ཏོག་དེ་འཐུ་དུས། ང་རང་གྲིབ་མ་བཞིན་རྗེས་སུ་འཁྲིད་མཁན་དེ་ཁྱེད་ཡིན་ལ། ངས་ཆེས་ཐོག་མར་བྱིས་པ་ཡི་གནའ་གཏམ་ལ་ཉན་དུས། ང་ལ་རི་བོང་ཁ་ཤོའི་གཏམ་རྒྱུད་བཤད་མཁན་དེ་ཡང་ཁྱེད་ཡིན་ལགས། ཨ་མ་ལགས། ང་ཤེས་མེད་ཚོར་མེད་ངང་ནར་སོན་པའི་ལོ་ཟླའི་ཁྲོད། ང་འཁྱག་མེད་ལྟོགས་མེད་ངང་ལག་ཆགས་པའི་གོ་རིམ་ཁྲོད་དུ། ངེད་ཅག་མིང་སྲིང་